And your own name, Tsering Yangzom Lama. It's like Lama, written like Lama. ཚེ་རིང་གཡང་འཛོམས་བླ་མ་ལགས་ནི་ཕྱི་ལོ་1984་ལོ་བལ་ཡུལ་རྒྱལ་ས་ཀཏ་མན་ཌུ་རུ་སྐྱེས་ཤིང་། དེང་གི་ཆར་ཁེ་ན་ཌ་ཝེན་ཀུ་ཝར་གནས་སྡོད་བྱེད་མཁན་དེང་རབས་བོད་ཀྱི་རྩོམ་པ་པོ་ཞིག་ཆགས་ཡོད་པ་དང་། དེ་ཡང་ཕྱི་ལོ་2022་ལོར་ང་ཚོས་ལུས་པོས་འཛམ་གླིང་ས་གཞི་མཇལ་བ་ཞེས་པའི་རྩོམ་དེབ་ཞིག་འགྲེམས་སྤེལ་བྱས་ཏེ། ད་ཆར་རྒྱལ་སྤྱིའི་ཐོག་དོ་སྣང་ཆེན་པོ་བྱ་ཡུལ་ཞིག་ཏུ་གྱུར་ཏེ། གཟེངས་བསྟོད་བྱ་དགའ་སྙན་གྲགས་ཅན་འགའ་ཞིག་ཀྱང་ཐོབ་ཡོད་འདུག། Yeah, I love that. That's a very And it's my second, that's almost Tibetan culture. Yes. And I have read in Tibet. And I hope when COVID is finished, yes, really finished, yes, and China open the door to meet my Much interested. Oh, thank you. I'm studying Tibetan, and I am a Buddhist, yes, so my name is Remy. Remy, REMI? Yes. Thank you very much. Thank you, Remy. Nice to meet you. དེ་རིང་ཕྱི་ལོ་2023་ཟླ་བ་2་པའི་ཚེས་10་ཉིན་པེ་རི་སི་ན་རྟེན་གཞི་བྱས་ཡོད་པའི་མེ་ཛོམ་དེ་དི་ཤུམ་རྩོམ་དེབ་པར་སྐྲུན་ཁང་དང་མཉམ་ལས་ཀྱིས་ཧྥ་རན་སི་སྐད་ཡིག་ནང་ཕབ་བསྒྱུར་ཟིན་ཏེ། ཧྥ་རན་སི་བོད་ཕྲུག་ཁྱིམ་སྡེའི་སློབ་གསོ་ཚོགས་པའི་མཐུན་འགྱུར་འོག་ཆེས་ཐོག་མར་ཧྥ་རན་སི་ནང་དཔེ་དེབ་འགྲེམས་སྤེལ་གྱི་མཛད་སྒོ་སྟབས་བདེ་ཞིག་ཚོགས་སོང་། To study, and then she goes to Canada, and she ends up pulling her sister's daughter, Dolma, to Canada. And Dolma is also brilliant, but has just a little bit more privilege and gets to go to university in the West. And she really wants to become a scholar. And the story is a story of her disillusionment as well with the West and with academia. And it's also her finding out her position vis-a-vis different worldviews, Western worldview, Tibetan worldview. Where does she stand? Where does she belong? Merci, c'est un immense honneur de recevoir cet écharpe. Merci à tous. Merci à tous d'être venus ce soir pour accueillir Tsering Yangzom Lama à Paris pour le lancement de son livre Quand notre terre touchait le ciel. On va maintenant faire une série de questions si connues que ça. Et donc pour raconter cette histoire, vous avez choisi de donner la parole à quatre femmes. Et j'aimerais bien ce soir que vous nous les présentiez pour nous parler comme ça, que ce soit une porte d'entrée dans votre roman pour ceux qui ne l'auraient pas encore découvert. Like you to present us these four women. That's the story is about. Okay. Bonsoir tout le monde and Tashi Delek. I want to thank everybody for coming here tonight, and especially everyone from Boucher Chastel, Melise, Sarah, Claire, so many people who have been so incredible and turning this book into a French book and giving it a new life for French readers. Extremely grateful to be with this publisher in particular. And I want to thank all the Tibetans here tonight. It's a big extended family, it feels like, and I feel very honored to have so many fellow Tibetans here and, you know, to share this moment. So thank you really for being here. And especially Dundupla for the music and Sangula for organizing all of this with Nimala. I know Sangula and Nimala have been working really hard behind the scenes for weeks and weeks to make this happen. So, I mean, I don't know how else to thank you, but from the depths of my heart, thank you very much. ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་འདི་ལ་ཡ་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གི་གླེང་མོལ་ལས་རིམ་གྱི་ནང་ལ་ཡ། ཚེ་རིང་གཡང་འཛོམས་བླ་མ་ཨ་ནི་བོད་ཀྱི་རྩོམ་པ་པོ་ཁོང་དེ་ལ་གདན་འདྲེན་ཞུས་བྱས་ནས་ཨ་ནི་དངོས་སུ་ཁོ་རང་མཉམ་དུ་འདུས་སུ་ཁོ་རང་གིས་བརྩམས་བཞག་པའི་གི་ང་ཚོའི་ལུས་པོའི་འཛམ་གླིང་གི་ཨ་ནི་ས་ཁྱོན་འཇལ་བ་ཟེར་ཡ་གི་དེའི་སྐོར་ལ་ཡ་ང་ཚོ་གླེང་མོལ་ཞུ་ཡ་ཡིན། ཚེ་རིང་གཡང་འཛོམས་བླ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཨ་ནི་ཁྱོད་རང་གི་ངོ་སྤྲོད་མདོར་བསྡུས་སུ་གནང་རོགས་གནང་དང་། ད་ང་ངེད་ཀྱི་དྲུང་ལ་ན་ད་ང་བལ་ཡུལ་ནས་ཡིན། ཨ་ནི་ངའི་པཱ་ལགས་ཨ་མ་ད་བོད་ནས་ཆུང་ཆུང་ཡོད་དུས་ག་ལ་ཐོན་པ་རེད། ཨ་ནི་གང་ཟེར་ང་བལ་ཡུལ་ལ་སྐྱེས་དུས་ག་ལ་ང་ཚོ་ནང་མི་ད་བོད་པ་གི་ཀེམ་ནས་ཐོན་ཚར་ཟེར། ང་ཀཏ་མན་ཌུ་ལ་སྐྱེས་པ་ཡིན། ཨ་ནི་ཕ་ཡུལ་ལ་ཨིན་ཇི་སློབ་གྲྭ་འགྲོ། ནེ་པ་ལི་སློབ་གྲྭ་འགྲོ། དེ་ནས་ག་ལེ་ག་ལེ་ང་ཚོ་ནང་མི་ཚང་མ་ཁེ་ན་ཌ་ལ་སྤོས་པ་རེད། 96ལ་ང་ལོ་12ལ། ཨ་ནི་དེ་མཇུག་ལ་ང་ད་ཁེ་ན་ཌ་ལ་ཕ་ཡུལ་ལ་སྤོས་ཚར་ནས་ཨ་ནི་སྒྲུང་འབྲི་ཡས་ཀྱི་དེ་དེ་དབྱིངས་འདྲ་བོ་ཞིག་སླེབས་སོང་ར། འདི་སྔོན་ལ་ང་དེབ་ཀློག་ཡས་དགའ་པོ་ཞིག་ཡོད། བལ་ཡུལ་ལ་དེབ་མང་པོ་ཀློག་གི་ཡོད། ད་མང་ཆེ་བ་ཀོ་མིག་བུག་དེ་འདྲ་མང་པོ་ཀློག་གི་ཡོད། ཨར་ཅི་དང་ཊིན་ཊིན་དང་ཨེ་སི་ཊེ་རིགས་དང་དེ་ཚོ་དེབ་དེ་འདྲ་དགའ་པོ་ཡོད། ཨ་ནི་ཡང་སོ་སོ་གི་དེབ་འབྲི་ཡས་ཀྱི་ད་བསམ་བློ་དེ་འདྲ་མེད། གང་ལབ་ན་ད་བོད་པ་གི་དེབ་དེ་འདྲ་ཞེ་དྲག་ང་མཐོང་མ་མྱོང་། ང་ད་བོད་པ་སློབ་གྲྭ་འགྲོ་མེད་ར། རེད། TCVལ་འགྲོ་མེད། ངེད་ཀྱི་མི་ཚེ་བོ་ལ་མང་ཆེ་ཨིན་ཇི་དེབ་གཅིག་པོ་ཀློག་བསྡད་ཡོད་རེད། དེ་སྔོན་ལ། ཨ་ནི་ད་ཁེ་ན་ཌ་ལ་སྤོས་དུས་ག་ལ་ཨ་ནི་ང་ཚོ་བོད་པ་དེ་ཚོ་ད་སྐད་འབོད་རྒྱག་ཡས་དང་དེ་འདྲས་ཀྱི་གོ་སྐབས་རག་གི་འདུག་ཨ་ནི་དེ་འདྲས་ཀྱི་ཕྱིན་ནས་ཨ་ནི་ང་རང་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་དེ་མང་པོ་ངོ་སྤྲོད་བྱས་ནས་ཨ་ནི་ཁོང་ཚོའི་ནང་ལ་ལས་ཀ་མང་པོ་བྱས་ཡིན། ལོ་གཉིས་དེ་ཚོགས་པ་བྱས་ཡིན། ཚོགས་གཙོ་བྱས་ཡིན་ཁེ་ན་ཌ་ལ། ཨ་ནི་དེ་དུས་ག་ལ་ཨོ་ལིམ་པིག་སི་རེད། པེ་ཅིང་ཨོ་ལིམ་པིག་སི་བྱེད་དུས་ག་ལ་ང་ཊོ་རོན་ཊོ་ལ་དེ་ལས་ཀ་དེ་བྱས། ཨ་ནི་དེ་ཚར་ནས་ང་ད་ནིའུ་ཡོག་ལ་དེབ་འབྲི་ཡས་ཀྱི་ཡི་གེ་སྦྱང་ག་འགྲོ་གི་བསམ་འགྲོ་དགོས་བསམ་སོང་། ཨ་ནི་ཀོ་ལམ་བི་ཡ་ཡུ་ནི་ཝར་སི་ཊི་ལ་མ་སི་ཊར་སི་བྱེད་ག་འགྲོ་ཡིན། སྒྲུང་འབྲི་ཡས་པོ་རོ་གྷ་རམ་ལ། ཨ་ནི་དེ་དུས་ག་ལ་ང་ག་ལེ་ག་ལེ་དེབ་དེ་འབྲི་ཡས་འགོ་ཚུགས་པ་རེད། ཨ་ནི་འདི་ཚང་མ་འདི་སྒྲུང་འདི་གང་ཚང་ཚང་མ་ད་ཨིན་སི་པི་རེ་ཤན་ལབ་ན་ད་འདི་སྔོན་ལ་ང་གི་བོད་པ་སྤྱི་ཚོགས་ནང་ལ་ལོ་གཉིས་བསྡད་ར། ཨ་ནི་འདི་ད་ང་ཚོ་བོད་ཀྱི་སྐོར་ལ་མང་པོ་བསམ་བཏང་ར། ཨ་ནི་འོ་བྱས་ནས་ངས་འདི་དེབ་འདི་བྲིས་ཀྱི་བསམ་བློ་འདྲ་སླེབས། ལགས་སོ། ཨ་ནི་ཐོག་མར་ཁྱོད་རང་གིས་ཅིག་གི་དེབ་དེ་ཅིག་འབྲི་ཡག་གི་བསམ་བློ་དེ་སླེབས་འོང་དུས་ཅིག་འགོ་བཙུགས་སྟངས་འདྲ་བོ་དེ་ལ་ཨ་ནི་ཁྱོད་རང་རང་གི་བསམ་བློ་རང་གིས་ཐག་གཅོད་བྱེད་བྱས་ནས་རྟོག་སྒྲུང་འདི་འདྲ་ཅིག་རྩོམ་ཡ་དེ་དུས་སུ་ཐག་ཆོད་པ་རེད། ཡང་གཞན་པ་དེ་འདྲའི་བརྒྱུད་བྱས་ནས་ཅིག་གི་ད་རྩོམ་པ་པོ་གཞན་པ་དེ་འདྲའི་ཅིག་ཨ་ནི་སློབ་སྟོན་འདྲ་བོ་གནང་ནས་བྱས་པ་རེད། ག་འདྲ་རེད། ད་ཧ་གོ་མི་འདུག་ག་ལབ་ན་འདི་དེབ་བྲིས་ལ་ལོ་10་འགོར་སོང་ར། ད་ལོ་10་ནང་ལ་བསམ་བློ་མང་པོ་ཡོང་གི་འདུག་རེད་རེད། བསམ་བློ་གཅིག་ཡོང་ཡང་འགྱུར་བ་ཐེབས་འགྲོ་མང་པོ་ཆགས་ཀྱི་འདུག་ཨ་ནི་ང་འདི་བྲིས་དུས་ག་ལ་འདི་སྔོན་བྱས་ན་ང་འདི་བོད་ཀྱི་སྐོར་ལ་འཛིན་གྲྭ་མང་པོ་ལེན་ཡིན། ཀོ་ལམ་བི་ཡ་ཡུ་ནི་ཝར་སི་ཊི་ལ། འདི་གི་ཧི་སི་ཊོ་རི་ལོ་རྒྱུས་འདི་ཚོ་བོད་པ་གི་སྐྱེ་དམན་གྱི་ལོ་རྒྱུས་པ་ནི་སྦྱང་ཡག་རག་སོང་ར། ཀོ་ལམ་བི་ཡ་ལ། ཨ་ནི་འདིའི་སྐོར་ལ་ངེད་ཀྱིས་འདི་བོད་པ་གི་སྐྱེ་དམན་གྱི་ལྷ་མོ་དེ་འདྲ་གི་སྐོར་ལ་ཏིས་ཧ་གོ་སོང་། འདི་སྔོན་མ་སྔོན་མ་ང་ཚོ་འདི་བོད་ཀྱི་ས་ཆ་ག་ག་ས་ལ་དེ་འདྲའི་སྐྱེ་དམན་ལྷ་མོ་དེ་འདྲ་ཡོད་རེད་ལབ་ནས་ལྷ་བབས་མཁན་དེ་ཚོ། ཨ་ནི་འདི་ང་དཔེ་ཨིན་ཊ་རེསི་ཆགས་སོང་འདི་སྐོར་ལ། ཨ་ནི་འོ་བྱས་ནས་ད་འདི་ངའི་སྒྲུང་འདི་ལ་འདི་ཡོད་རེད། ལྷ་བབས་མཁན་སྐྱེ་དམན་ཅིག་ཡོད་རེད། ལགས་སོ། མོ་གི་མིང་ད་ཨ་མ་ལབ་ཀྱི་རེད་དེབ་འདི་བོ་ལ། ཨ་ནི་ཨ་མ་ལབ་ཡས་འདི་གི་མོ་རང་གི་མི་མང་དང་ཚང་མ་ལ་བོད་ནས་ཕྱི་ལོགས་བྲོས་ཡས་ལ་ལམ་ཁ་སྟོན་གྱི་རེད། ད་ང་ཚོ་གི་གནས་ཆུང་ཨོ་ར་ཀལ་གི་དེ་འདྲ་རྒྱལ་བ་རིན་པོ་ཆེ་ལ་དེ་འདྲ་བྱུང་ར། ལགས་སོ། འདི་གཅིག་པ་ཅིག་ངེད་ཀྱི་ཡང་སྐྱེ་དམན་ཅིག་ལ་འདི་སྒྲུང་འདི་འདྲ་བཟོས་ཡིན། ཨ་ནི་འདི་འདྲས་ཀྱི་སྒྲུང་འདི་ཚང་མ་ད་མེན་འདི་སྒྲུང་འདི་བོད་པ་སྐྱེ་དམན་གྱི་སྐོར་ལ་རེད། ལགས་སོ། ཨ་ནི་ད་ལྟ་ཁྱོད་རང་གི་དེབ་འདི་བརྩམས་བྱས་ནས། ཨ་ནི་ད་ལྟ་ད་ཅིག་རྒྱལ་སྤྱིའི་ཐོག་ལ་དོ་སྣང་བྱེད་མཁན་མང་པོ་དང་སྤྱིར་བཏང་གི་ད་ལྟ་དེབ་དེ་དེབ་སྙན་གྲགས་ཆེན་པོ་འཛམ་བུ་གླིང་གི་ཐོག་ནས་ཅིག་155ཙམ་ཡོད་པའི་ནང་དེའི་ནང་ནས་དཔེ་ཚད་མཐོ་པོ་ཞིག་ད་ལྔ་པ་དེ་འདྲའི་ནང་ལ་ཡར་ཚུད་བསྡད་འདུག་དེ་འདྲའི་འདི་གི་དེབ་དེ་སྤྱིར་བཏང་གི་ང་ཚོ་གི་ད་ཁྱོད་རང་གི་སྒྲུང་དེའི་སྐོར་ནས་དུས་སུ་སྐད་གྲགས་ཆེན་པོ་དོ་སྣང་བྱེད་ཀྱི་ཡོད་རེད་པས། ཡང་གཅིག་གི་རྩོམ་པ་པོ་དེ་འདྲའི་གི་ཡང་རྩོམ་འབྲི་སྟངས་ཀྱི་ཐོག་ནས་ཁྱད་ཆོས་མ་འདྲ་བ་ཡོད་ར། དེ་འདྲའི་ཐོག་ནས་ག་ནས་འདྲ་བོ་སྒང་ནས་ཁྱོད་རང་གི་བསམ་པ་ལ་དུས་སུ་ད་མི་ཚོ་དོ་སྣང་སྤྲད་ཡ་ཆགས་དྲན་གྱི་འདུག་ད་ཕྱོགས་གཅིག་ལ་དེ་བོད་པ་གི་སྐོར་ལ་སྒྲུང་དེ་འདྲ་ཞེ་དྲག་མཐོང་མ་མྱོང་ར། འོ་འདི་པ་ནི་ཡིན་སྲིད་ཀྱི་རེད་བསམ་གྱི་འདུག་ད་དེ་བོད་པ་གི་སྐོར་ལ་སྒྲུང་ཅིག་ཡོད་ལབ་ན་མི་མང་ཆེ་ཨ་རེད་འདྲ་བོ་ལབ་ཀྱི་འདུག་རེད། ཨ་ནི་ཨིན་ཇི་འདི་ཚོ་གི་ད་སྔོན་བྱས་ན་ད་བོད་པ་ལ་ད་ མི་མང་ཆེ་དགའ་བོ་འདྲ་བོ་འདུག་མ་གཞི་ནི་ཡང་བོད་པ་ཡི་སྐོར་ལ་སྒྲུང་ང་ཚོ་གི་སྒྲུང་དེ་འདྲ་ཞེ་དྲག་མཐོང་གི་མི་འདུག་ཨ། ཁོང་ཚོ་ལ་ཡང་ན་ཊེ་རན་སི་ལེཊ་མ་བྱས་ནི་རེད། ཡང་ན་ང་ཚོ་གི་བོད་པ་སྒྲུང་འབྲི་མཁན་མང་ཆེ་ད་ཁོང་ཚོ་ལ་ཨོ་པོར་ཅུ་ནི་ཊི་རག་མེད་ར། གོ་སྐབས་རག་མེད་ར། དབྱིན་ཇི་གི་དེ་ས་ཆ་དེ་ཚོ་ལ་སླེབས་ཡ་ལ། ཨ་ནི་ད་ཁོང་ཚོ་གི་དེ་འདྲ་སྒྲུང་དེ་འདྲ་ཡོད་ལ་ནི་ཏིས་དོ་སྣང་འདྲ་བོ་སྤྲད་ཀྱི་འདུག་ཨ་ནི་དེ་ད་ག་ལ་ངེད་ཀྱི་ད་ང་རང་གི་དཀའ་ལས་བརྒྱབ་ནས་ཤི་མ་ཤི་དཀའ་ལས་བརྒྱབ་ནས་དེ་སྒྲུང་དེ་ད་ཡག་པོ་བྱས་ནས་བྲིས་ཀྱི་ད་ཐབས་ཤེས་བརྒྱབ་ཡོད་ར། ཐབས་ཤེས་བྱས་ཡོད་ར། ད་ཁོང་ཚོ་གི་འདི་པན་མཐོང་གི་ཡོད་ཀྱི་རེད། ཧ་གོ་མ་སོང་ར། ཨ་ནི་ད་མ་གཞི་ནས་སྒྲུང་འདི་དེ་སེམས་པ་སྐྱོ་བོ་ཡང་འདི་ཡོད་རེད། ལབ་སི་ཊོ་རི་ཡོད་རེད། ད་ག་ཉུང་མང་ཉུང་ཡོད་འདི་བོ་ལ་ར། ང་ཚོ་བོད་པ་ལུང་པ་ཤོར་སོང་ལ་སེམས་པ་སྐྱོ་ཡ་གཅིག་པུ་མ་རེད། བརྩེ་བ་གི་སྒྲུང་དེ་འདྲ་ཡོད་རེད། ཨ་ནི་ཨ་ཅེ་བ་ནི་གི་སྒྲུང་རེད། ཨ་ནི་འདི་བོ་ལ་ག་ཉུང་མང་ཉུང་ཡོད་རེད་ར། ཨ་ནི་མི་ཁ་ཤས་ལ་འདི་ལྟད་མོ་ཆེན་པོ་འདྲ་བོ་མཐོང་གི་འདུག་ཨ་ནི་ཁྱེད་རང་གི་དེབ་དེ་གི་ཐོག་ད་ལྟ་ང་ཚོ་གཟེངས་བསྟོད་ལབ་དགོས་ར། ཨ་ཝོ་ཌི་དེ་འདྲའི་མང་པོ་ཅིག་རག་བྱས། དེ་ཚོ་ཡང་ག་འདྲ་ག་འདྲ་འདྲ་བོ་བྱས་ནས་སྤྲད་དགོས་རེད། ཨ་ནི་ཅིག་ཚོགས་པ་ད་དེ་འདྲའི་ག་འདྲ་ག་འདྲ་འདྲ་བོ་ཅིག་ཁྱོད་ལ་རག་སོང་། ད་འདི་ང་ཧ་གོ་མ་སོང་། དངོས་གནས་དེ་ཨ་ཝོ་ཌི་དེ་འདྲ་ད་སོ་སོ་གི་ད་གང་ལབ་དགོས་རེད། བསོད་བདེ་ཆེན་པོ་ར། དེ་འདྲ་རག་ན། མི་མང་པོ་གིས་དེབ་ཡག་པོ་བྲིས་ནས་དེ་འདྲ་རག་གི་མི་འདུག་ཨ། ཨ་ནི་ད་ང་རང་དེ་གང་ས་ཁེ་ན་ཌ་ལ་གྷི་ལར་པ་རའི་ཛི་དེ་ཁོང་ཚོ་གི་ད་ཁེ་ན་ཌ་ནང་ལོགས་ཀྱི་དེབ་ཀྱི་ད་འདི་ལོ་འདི་གི་ཊོབ་5་གི་འདྲ་བོ་ཆགས་ལས་ཁོང་ཚོ་གི་གདམ་སྐྱོར་རེད་དེབ་འདི་ལ། ཨ་ནི་འདི་ད་འདི་ད་དངོས་གནས་ང་འདི་ག་འདྲས་བྱུང་རེད་ཧ་གོ་མ་སོང་ར། ཡང་ཁོང་ཚོ་གི་འདི་ཇུ་རི་ལབ་ཡས་འདི་འདི་དེབ་འདི་གང་ལབ་དགོས་རེད། ཁོང་ཚོ་ལ་འདི་གང་ས་ཁོང་ཚོ་གི་འདི་དེབ་འདི་ལ་རི་སི་ཊོ་རེ་ཊིབ་ལབ་སོང་ར། རི་སི་ཊོ་རེ་ཊིབ་ཨིན་སི་པི་རིཊ། ལགས་སོ། ང་ཚོ་གི་བོད་པ་གི་སྒྲུང་འདི་སེམས་པ་སྐྱོ་བོ་རེད། ཡང་ཨིན་སི་པི་རེ་ཤ་ནལ་པོ་ནི་འདུག་ལ་རེད། ང་ཚོ་ཡིན་གཅིག་མིན་གཅིག་སོ་སོ་གི་ལུང་པ་ཤོར་ནི་འདི་གཅིག་པོ་མ་རེད། ང་ཚོ་གི་ད་ལྟ་བར་དུ་ང་ཚོ་སོ་སོ་གི་དཀའ་ལས་བརྒྱབ་ནི་ད་ལྟ་བར་དུ་ང་ཚོ་བསྡད་ཐུབ་ར། ལགས་སོ། འདི་འདྲའི་དྲག་ཤུགས་ཆེན་པོ་བྱས་ནི་པ་ནི་ད་ལྟ་བར་བསྡད་ཐུབ་ར། འཛམ་གླིང་རོགས་པ་བྱེད་མཁན་ཞེ་དྲག་མེད་ཨ། ང་ཚོ་གཞུང་འདི་འདྲའི། རེད་རེད། ཨ་ནི་ཁོང་ཚོ་གི་འདི་འདྲའི་གི་སྒྲུང་འདི་ཧ་གོ་ནི་འདི་འདྲའི་ག་ཡིན་ས་ར། ཨ་ནི་ད་ཨ་རི་ལ་འདི་GLCA་ལབ་ནི་Great Lakes Colleges Association ཁོང་ཚོ་གི་ཀོ་ལེཇ་དགུ་ཐམ་པ་ཡོད་རེད། ཁོང་ཚོ་གི་འདི་དེབ་འདི་བདམས་ཤག་ཨ་ནི་འདི་New Writers་གི་ཨ་ཝར་ཌི་འདི་ལ་འདི་དེབ་འདི་ལ་འདི་ཨ་ཝར་ཌི་འདྲ་བོ་སྤྲད་རེད། ཨ་ནི་འདི་དཔེ་ང་དཔེ་དགའ་བོ་བྱུང་། ལགས་སོ། ཨ་ནི་ད་ལྟ་ཁྱོད་རང་སྤྱིར་བཏང་གི་འཐབ་རྩོད་པ་ཅིག་རེད་ཤག་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་གཙོ་བྱེད་མྱོང་ཡོད་པ་དེ་འདྲ་ཡིན་དུས། ད་དེབ་དེ་སྐད་གྲགས་འགྲོ་བྱས་ནས་དེ་ཤར་ད་ཤོད་ལ་ཁྱོད་ལ་སྡིངས་ཆ་མང་པོ་ཞེ་པོ་ཅིག་རག་བསྡད་ཡོད་ར། དེ་འདྲ་ཡིན་དུས་དེའི་ཐོག་ནས་ཡང་ཁྱོད་རང་གི་དེབ་དེའི་སྐོར་ལ་འགྲེལ་བཤད་རྒྱག་ཡ་དང་། ཡང་རྒྱལ་སྤྱིའི་ཐོག་ལ་ཡ་ང་རང་ཚོའི་བོད་དོན་གྱི་ཐོག་ལ་ཡ་ཡང་དུས་སུ་གོ་སྐབས་དེ་འདྲའི་མང་པོ་ཅིག་རག་བསྡད་ཡོད་ར། དེ་ཚོ་ཡང་ཁྱོད་རང་གི་དེའི་ཐོག་ལ་ཡ་ཅིག་མཐོང་ཚུལ་འདྲ་བོ་བསམ་ཚུལ་འདྲ་བོ་ག་རེ་ཡོད། ཨོ་ད་འདི་ང་ཁ་སང་ཧྥ་རན་སི་གི་TV ཤོ་ལ་འདི་ནིའུ་སི་ཤོ་ལ་སྐད་བཏང་སོང་། ཨ་ནི་སྐར་མ་5་ཙམ་ང་སྐད་ཆ་བཤད་རག་སོང་། འདི་TV5 Monde་ལབ་ཡི་འདུག་ད། ལགས་སོ། འཛམ་གླིང་ག་བ་ག་ས་ལ་སྟོན་གྱི་ཡོད་ས་རེད་འདི་ནིའུ་སི་འདི། རེད། ཨ་ནི་འདི་དུས་ག་ལ་པྲོ་ཌིའུ་སར་གྱིས་ང་ལ་འདི་འདྲས་གསུངས་སོང་ར། ད་ང་ཚོ་ད་བོད་ཀྱི་སྐོར་ལ་སྐད་ཆ་བཤད་ཀྱི་འགྲོ་གི་འདུག་ཟེར་ར། ཡང་འདི་གོ་སྐབས་རག་གི་མི་འདུག་ཟེར། ད་འདི་དེབ་འདི་ཐོན་ར། ཨ་ནི་ཁོང་ཚོས་ཀྱི་ཅིག་ད་ཅན་སི་རག་ར་བོད་ཡིག་སྐོར་ལ་སྐད་ཆ་བཤད། ཨ་ནི་ཁོང་ཚོ་ངའི་བསམ་ཚུལ་ལ་ཧྥ་རན་སི་དང་ག་བ་ག་ས་ལ་མི་མང་པོ་གིས་བོད་ལ་བརྩེ་བ་ཡོད་རེད་བསམ་གྱི་འདུག་བོད་ལ་དོ་སྣང་ཡོད་རེད། ཡང་ད་འདི་བོད་སྐོར་ལ་སྐད་ཆ་བཤད་ལ་ཅིག་གོ་སྐབས་དགོས་ར། ཨ་ནི་ད་དེབ་འདི་ཐོན་ནི་ཁོང་ཚོས་འདི་ཨོ་ད་འདི་ང་ཚོ་གིས་འདི་སྐོར་ལ་སྐད་ཆ་བཤད་དགོས་བསམ་སོང་། ཨ་ནི་ད་ང་རང་གི་བསམ་ཚུལ་ལ་འདི་འདྲའི་དུས་ཚོད་ལ་ང་རང་གཅིག་པོ་གི་སྐོར་ལ་མ་རེད། ངེད་ཀྱི་དེབ་ཀྱི་སྐོར་ལ་མ་རེད། གལ་ཆེ་ཤོས་ད་བོད་དང་ང་ཚོ་གི་ལུང་པ་མི་མང་པོ་མྱངས་བསྡད་ཡོད་ར། འདི་སྐོར་ལ་སྐད་ཆ་བཤད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་བོད་པ་ཚང་མ་གི་ལས་འགན་ད་འདི་ར། ཨ་ནི་འོ་དེ་བྱས་ནས་ད་ང་དེ་འདྲ་ག་བ་འགྲོ་ན་དེ་འདྲ་སྐོར་ལ་སྐད་ཆ་བཤད་ཀྱི་ཡོད། ལགས་སོ། རེད་རེད། དེ་ནས་ད་དེབ་དེ་དུས་ཚོད་མང་པོ་ཞེ་པོ་ཅིག་ཚར། ལོ་10་ལ་དེ་མི་ལོ་10་ལ་དེ་ཞེ་པོ་རིང་པོ་ར། དེ་ཡིན་དེ་གི་དེབ་དེ་བྲིས་ཚར་ད་བཏོན་ཚར་ཡ་དུས་སུ་ད་ད་ལྟ་དུས་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་དེ། དེ་ད་ཁྱོད་རང་གི་དང་པོ་དེབ་དེ་བརྩམས་ནས་ད་ཅིག་མ་རྒྱལ་སྤྱིའི་ཐོག་ལ་བཏོན་ཡ་རེད། ད་ཅིག་དེ་བཏོན་ཡ་གི་ད་ཁྱོད་རང་བཏོན་ཚར་དུས་ཅིག་སོ་སོ་གི་འདོད་པ་འདྲ་བོ་ཅིག་དང་པོ་ངས་དེབ་བཙོང་འདི་འདྲ་བྱེད་དགོས་སོ་སོ་ཅིག་འདོད་པ་ཁེངས་པ་འདྲ་བོ་ཅིག་ཆགས་སོང་བས། ད་ང་འདི་དེབ་འདི་བྲིས་དུས་ག་ལ་ད་ལོ་10་ནང་ལ་བསམ་བློ་གཙོ་བོ་འདི་ང་འདི་དེབ་འདི་བྲིས་ཐུབ་ཀྱི་ཡོད་ན་འདྲ་བོ་དྲི་བ་འདི་རེད། ང་རང་སོ་སོ་སེམས་ནང་ལ་འདི་དེབ་བྲིས་ཡས་འདི་བྲིས་ཚར་ཐུབ་ཀྱི་ཡོད་ན་འདྲ་བོ་སོ་སོ་གི་འདི་སེམས་བསམ་བློ་འདི་རང་ཡོད་ར། ལགས་སོ། ཨ་ནི་བྲིས་ཚར་ན་པ་ནི་like པབ་ལིཤ་བྱེད་མཁན་རག་གི་ཡོད་ན་འདྲ་བོ་དྲི་བ་ཡོད་ར། སོ་ཧ་གོ་ཡ་མེད། ཚང་མ་དཀའ་ལས་ཁག་པོ་རེད། ཨ་ནི་འདི་འདྲས་ཀྱི་སག་སེས་བྱེད་ཀྱི་ཅན་སི་ཆུང་ཆུང་འདྲ་བོ་ཡོད་རེད། ཨ་ ཨ་ནི་ད་ངེད་ཀྱིས་འདི་ཡང་དེབ་འདི་བྲིས་ཚར་ན་ད་དུང་པ་ནི་བོད་པ་དེ་ཚོ་ག་འདྲ་བསམ་གྱི་ཡོད་ན་འགྲོ། ང་རང་པ་ནི་འདི་སེམས་ཁྲལ་ཡོད། ག་ལ་ན་ད་ང་རང་གི་འདི་བོད་ལ་འགྲོ་མ་མྱོང་རེད། ཨ་ནི་འདི་ཚང་མ་ད་ངའི་པཱ་ལགས་མ་གི་དང་ལོ་རྒན་པ་གི་ཇེ་ནེ་རེ་ཤན་གྱི་དུས་ཚོད་ཀྱི་སྒྲུང་ར། ཨ་ནི་ང་རང་གི་འདི་ཚང་མ་མཐོང་གི་མེད་ར། ཨ་ནི་མཐོང་ཡོད་མ་ར། འོ་བྱས་ནི་ངེད་ཀྱི་རི་སར་ཆ་ཡག་པོ་བྱས་ནི་ཨ་ནི་དེ་འདྲ་འགྲོ་གི་དཀའ་ལས་བརྒྱབ་ཡང་འདི་དག་ལ་ཅན་སི་ཡོད་ར་མི་སི་ཊེག་བྱེད་ཀྱི། ཨ་ནི་འོ་ཅི་ང་གི་དེབ་དེ་དུས་ག་ད་ང་བོད་པ་དེ་ཚོ་ག་འདྲ་བསམ་གྱི་ཡོད་ན་དེ་གི་དྲི་བ་འགྲོ་ཡོད་ར། ད་དེ་ཚང་མ་དོན་ནི་ཨ་ནི་ད་བོད་པ་མི་མང་གི་པ་ནི་དེབ་དེ་ལ་དཔེ་རྒྱབ་སྐྱོར་ཡག་པོ་བྱས་ནི་ང་དཔེ་དགའ་བོ་བྱུང་། ཨ་ནི་ད་དེ་ལྷག་ང་ཞེ་དྲག་དེ་འདྲའི་བསམ་བློ་མེད། ལགས་སོ། ད་དེབ་དེ་དོན་སོང་ཨ་ནི་མི་གི་ཀློག་ནི་ད་དེ་ག་ན་ང་འགྲིག་ས་རེད། དེ་ལྷག་ང་དེ་འདྲའི་ཞེ་དྲག་དེ་བསམ་བློ་ཞེ་དྲག་ཆེན་པོ་དེ་འདྲ་མེད། ལགས་སོ། དེ་ནི་ད་དེ་རིང་ཁྱོད་རང་གི་དེབ་དེ་དབྱིན་ཇིའི་སྒང་ནས་བྲིས་བྱས་ནས་ཧྥ་རན་སི་སྒང་ལ་མར་བསྒྱུར་སྐད་ཡིག་གི་ཐོག་ལ་བསྒྱུར་ཡག་དེ་འདྲ་བྱས་འདུག་དེ་མར་སྟོན་ཡ་རེད་ཅེ། ཨ་ནི་མ་འོངས་པ་ཡང་དེ་སྐད་ཡིག་གཞན་པ་དེ་འདྲའི་ཐོག་ལ་ཡ་ཅིག་གི་བསྒྱུར་ཡ་ད་དེ་འདྲའི་བསམ་བློ་འགྲོ་ཡོད། ཡོད་རེད་ཡ། ད་ད་ལྟ་ད་ཧྥ་རན་སི་ལ་ད་དོན་ཚར་སོང་ར། ཨ་ནི་འདི་ཕྱོགས་ལ་ཌཆ་ལ་དོན་གྱི་ཡོད་རེད། ཌཆ་ལབ་ན་ནེ་དར་ལེན་སི་དང་དེ་འདྲ་ནེ་དར་ལེན་སི་གི་ལུང་པ་གི་ལེང་གུ་ཨེཇ་ར། ཨ་ནི་འདི་ཕྱོགས་ལ་ཨི་ཊ་ལི་ཡན་ལ་དོན་གྱི་ཡོད་རེད། ཨ་ནི་པོ་ལིཤ། བལ་གེ་རི་ཡན། ཨ་ར་བིག་ཨ་ནི་ད་ཨ་ནི་བོད་པ་ལ་བོད་སྐད་ལ་པ་ནི་བསྒྱུར་བྱེད་ཀྱི་ང་ཚོ་དེ་ཐབས་ཤེས་ཡོད། ལགས་སོ། ཐུགས་རྗེ་གནང་། དེ་ནི་ང་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གི་གླེང་མོལ་ལས་རིམ་ནང་ལ་ཡ་དུས་སུ་གདན་འདྲེན་ཞུ་བ་ནང་བཞིན་ཁྱེད་བཅར་ཐུབ་པ་བྱས་པ་དུས་ཚོད་བཏོན་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ཐུགས་རྗེ་ཆེ།